Welcome back to Deep Platform. Please subscribe. མདོ་དབུས་ཁམས་གསུམ་ངའི་ཕ་ཡུལ་ཡིན་ཟེར་གྱི་ན་ཆོག་རེད། ཁ་ཤས་ཀྱིས་ང་ཁྲམ་པ་རེད་ཟེར་གི་རེད། ཁྲམ་པ་རེད་བཟོ་དགོས་ཀྱི་སྐད་ཆ་དེ་ཤེས་ཡོང་དུས་མི་དེ་མཚན་ཉིད་ལ་ཧམ་གཏམ་དུ་བརྗོད་སོང་རེད། ད་ཆི་བེ་རྫོང་། བཀྲ་ཤིས་བདེ་ལེགས་བེ་རྫོང་། ཆི་དགོས་ཁོ་རེད། ལ་རྒན་ལགས་ང་ཚོང་རྒྱག་རྩ་ཁྲི་རོགས་རྫོགས་ཁྲིད་ཀྱི་ཆེ་རེད་སྙམ་ན། ཧ་ཁོ་རེད། རྒྱ་ཡིག་ཨེ་ཤེས། རྒྱ་ཡིག་ལ་ཙ་ཙི་ཤེས། རྒྱ་ཡིག་ག་ཚད་ཤེས། རྒྱ་ཡིག་ABCD ནི་མགོ་ནས་ཡོད་ལ་ས་ཤེས། ཆ་ཕིང་གི་རེད་ཨ་གི་དེ་ནས་དོག་ཙེ་སོང་སྟེ་ABCD་མི་ཟེར་མ་ཤེས་ནི་ཚོང་རྒྱག་རྒྱུ་མ་དེ། ང་ཚོ་ད་ར་བོད་ལྗོངས་ས་ཆ་ནས་ཤ་ཉེ་དགའ་དགའ་ད་ཆི་ད་བལྟས་ཚང་ནས་དེ་ནས་སར་ཚོང་ལས་རྒྱག་ས་སི་ཁྲོན་ནས་སི་ཆིང་ཡན་ངུར་རྒྱག་དགོས་རེད། དེ་ནས་རྒྱ་ཡིག་མ་ཤེས་དེ་ནས་གྲ་མ་རྒྱག་རྒྱུ་མ་དུ། ན། ཁྱེད་རང་གི་ཁྲི་རོགས་བས་ནས་ད་རེད་དེ་ག་འདྲ་སོང་ན། གི་ནག་མོ་ཨ་ཉོ་ད་མོ་གི་ལོ་རེ་ཆུ། ནག་མོ་ཨ་ཉོ་ཁ་སུས་མི་ད་ཚོང་འདྲ་ད་ཁྱེད་ཨ་བོ་མ་ད་ནི། དོ་མི་ཁེ་ཚ་རེད་གོ་རེ་ནག་མོ་ཨ་ཉོ་ལ་མི་ད་ཚོང་རྒྱག་འགྲོ་གི་དོ། ཚོང་རྒྱག་ལ་འགྲོ་ས་ནི་ད་ནི་ནག་མོ་ཨ་ཉོ་ཆ་ལ་ཆུ་ཚོད་འདུག་འདུག་ནི། ལྷ་ངུ་བུ་ཚོ་ནི་ཁྱོད་ཤ་ཉེ་དགའ་དགའ་ངས་ཁྱོད་གསལ་པོ་བདེན་གི་དྲིས་མ་གཏོགས། ཨོ་ཧོ། ཚོང་རྒྱག་མྱོང་ཡོད། ཚོང་རྒྱག་མྱོང་མེད་ལ་ཁྱེད་རའི་ཙི་རོ་འགྲོ་ཙོ་དྲིན་ངས་ཁྱེད་རའི་སློབ་སྦྱོང་འགྲོ་བའི་ཁྱེད་ར་བའི་དྲིན་གི། མ་ཁྱིམ་ཚང་རེ་འུག་ཆོག་ལྷ་ངུ་བུ་ཚོ་ནི་ངས་ཁྱོད་བདེན་གི་དྲིས་མ་གཏོགས་གོ་རེ་ང་ཁྱི་ཅག་གའུ་རེད་འདུག་རེད་ཨོ་ཧོ། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་ནས། མ་ཁྱིམ་ཚང་རེད་གོ་དེ་ང་ཚོང་རྒྱག་མྱོང་མེད་ནིང་། མེད་ལ། རྒྱ་ཡིག་ག་ཚད་ཤེས་ཤ་ཉེ་དགའ་དགའ། རྒྱ་ཡིག་ང་གི་གཉེན་འདྲ་ང་གི་གཉེན་དེ་ས་ཐ་ཐ་ཐ་རྒྱ་འདྲ་ཤེས། ཁྱོད་མི་ཁྱིམ་ཚང་རེད་གོ་རེ་ང་གི་གཉེན་མི་སུ་འདྲ་མི་ཤེས་ཚོང་རྒྱག་གི་འདུག་ང་གི་གཉེན་མི་སུ་འབུ་མི་ཤེས་གི་ཁ་སུ་རྒྱུ་བོ་རེད། ཤ་ཉེ་དགའ་དགའ་ཧྲ་པོ་རིག་གནས་ལྷབ་གོ་ངས་ན། རྒྱ་ཡིག་གི་ཚུ་ཆི་ཆ་ད་ཤི་རི་ཅི་ཡོ། དེ་ནས་ངས་ཁྱོད་ཚོང་རྒྱག་ལ་ཁྲིད་རོགས་བི་ཡོ། ཨོ་ཁ་རེ། འོ་དེ་སོང་། ཡ་ཡ། ཡ་ཡ། ཁྱོད་ཀྱི་ཁོ་རེ་ང་པད་མ་དབང་ཆེན་གྱི་ཏ་ན་ཙིག་ཤི་གོ་ར་ཁྱོད་ཀྱི་ངས་ཚོང་རྒྱག་ཤི་ས་དེ་ཙིག་ད་ཡ་སྐད་ཆ་ཡག་བཟང་ཤོད་གོ་ར་ཚོང་ལས་ཀྱི་ཐོག་ནས་སྐད་ཆ་ཡག་བཟང་ཤོད་གོ་ར། ཚོང་ལས་ཀྱི་ཐོག་ནས་སྐད་ཆ་ཡག་བཟང་ཤོད་གོ་ར་ཤ་ཉེ་དགའ་དགའ་ཆི་རེད་དང་མི་ལ་ཁ་གྲག་མ་ཕོད་ནས་ཚོང་རྒྱག་འཇོག་མ་དུ། ང་ཨི་ན་ན་མ་ཡིན་ཡིན་ས་མ་ན། ཤ་ཉེ་དགའ་དགའ་དོག་ནི་སྔོ་ཤོག་དོག་ནི་ཚོང་རྒྱག་འཇོག་མ་རེད་འོ་ལྷ་རྒྱག་འཇོག་མ་རེད། ཁ་ཅིག་སྒྲུབ་པོ་འུ་གི་རེད་ཚོང་རྒྱག་མི་པ་ལ། རྫོགས་ཕུད་པ་སྒྲུབ་ཕུད་པ་ཤེས་ཕུད་པ་འུ་གི་རེད། ཁོང་ཤོག་མི་ཤོག་ཉན་ནོ་ན་འོང་ལི་ནི་མ་ལྷ་མ་འོང་ཡ་ང་ནི། ཁོ་ཚོང་རྒྱག་འཇོག་མ་ཤ་ཉེ་དགའ་དགའ་འོ། ཁྱོད་ངའི་གཙོ་བོ་སི་དྲིས་མ་འགོ་ཚེ་རིང་དུ་ཤོག་འཇོག་ཆོག་ཚོང་རྒྱག་འཇོག་མ་དུས་དོག་ནི་ཁོ་རེ་སྔོ་ཤོག་གི། མི་ནོ་མི་ནོ་ངས་ཡང་ངས་རེ་ང་ནི་ཤོག་ནག་མོ་ཨ་ཉོ་ཧ་སི་ས་མ་ན། ཨ་སི་ཀི་ཤ་ཉེ་དགའ་དགའ་ཁྱོད་བསམ་མནོ་ཡག་པོ་རེད་ཁུར་ལ། ཁ་བརྡ་དོ་ཆ་ཆུང་འགྲོ་ས་མི་ད་དེ་ད་རུང་ཚོང་རུ་རྒྱག་དགོས་དྲིན་མ་ཆོག་རེ་བ་ཅིག་མ་རེད་ཁུར་ལ་ང་ཆུང་འདྲ་ལ་དགའ། ཤ་ཉེ་དགའ་དགའ་མ་ཡག་པོ་རེད་འོ་ཧྲ་པོ། ཡ་ཡ། ང་ཚོ་ཨ་རོ་བོད་པ་ཚང་གི་ཐོན་རྫས་ག་ཚོད་ཤེས་ཁོ་རེད། ཨ་རོ་མོ་མ་མོ་ཉུ་རོ་ཨ་རོ་མོ་མ་མི་ཧང་མོ་མ་དེ་ཧི། ཁྱོད་མི་ཁེ་མཚར་རེད་ཁོ་རེད། ང་ཚོ་ཨ་རོ་བོད་པ་ཚང་གི་མོ་ཉུང་རུ་ཛི་ནང་ལས་ཀྱི་ད་ནི་ཁ་ལ་ཁྱོད་མི་ཚ་པོ་ད་འོ། ཁ་བའི་ཁ་ལ་རྫོགས་རེད་ཁོ་རེད་ད་ལོ་གསར་པ་དེ་ལ། ཨོ་ཧོ། ཁོ་རེད། ད་ལོ་གསར་པ་དེ་ཁ་བའི་ཁ་ལ་རྫོགས་རེད། ཁ་ཉེ་ག་ག་ང་ཚོ་ཨ་རོ་བོད་པ་ཚང་གི་ཉུང་རུ་མེད་ནང་ལས་ཀྱི་ད་ནི་ཁྱོད་མི་ཁེ་མཚར་རེད་ཁོ། དེ་ནི་ག་ན་ཚོང་རྒྱག་ཅིག་ཉུང་རུ་མེད་ནང་ལས་ཞིག་ནི་ནི། ང་ཁྱོད་མི་ཁེ་མཚར་རེད་གི་ཤ་ཉེ་ག་ག་ང་ཚོ་ཨ་རོ་བོད་པ་ཚང་གི་ལིང་དུ་མཐོང་མྱོང་། ཨ་ར་ཡིན་འཇོག་ཟི་རྒྱུ་མིན་འཇོག་ནི་ར་མཐོང་མྱོང་ཤ་ཉེ་ག་ག་ཉུང་རུ་མེད་ཧི་མོ་ན། ཉུང་རུ། ང་མ་ནོ་ཨ་ར་ནོ་མེད་ང་ང་། ཁྱོད་མི་ཁེ་མཚར་རེད་ཁོ་རེད་ད། ཤ་ཉེ་ག་ག་ཨ་ར་ནོ། ཤ་ཉེ་ག་ག་ཁྱོད་ང་ཚོ་ཨ་རོ་བོད་པ་ཚང་གི་ཤ་ཉེ་ག་ག་ལིང་དུ་མཐོང་གི་རེད། བུ་ཆུང་གོ་པོ་མཐོང་གི་རེད། ཨ་ཙིག་ས་ལེ་ད་ལེ་མཐོང་གི་རེད་ཚེ་རིང་འཇོག་ཨ་ཙིག་ས་ལེ་གི་ད་ལེ་དེ་གོང་ཁ་མཐོང་དུ་གཉིས་ཧོན་དུ་འཇོག་མ་རེད། པུར་ཅིང་སེང་ཆེ་ཡོང་རེད། ཨ་ནི་ན་ལེ་ན་ན། ཨིན་ལོང་ལི་ནི་ལ། ཧྲུན་ཅི་ནི། ང་པད་མ་དབང་ཆེན་གི་ཚོང་ལས་རྒྱག་ན་འགྲོ་འདུག་དུས་ཤ་ཉེ་དགའ་དགའ་གི་མི་མང་པོ་གི་ཞབས་ལ་ཆེན་གི་རྩ་ཡོང་རེ་རྒྱག་རྒྱ་ཡིན་རེ་རྒྱག་འདུག་ད་ཤ་ཉེ་དགའ་དགའ་གི། ས་ཅིག་ད། ང་པད་མ་དབང་ཆེན་ན་ཤ་ཉེ་དགའ་དགའ་གི་ཕྱི་རྒྱལ་གི་ཚེ་ཙི་ཉི་ས་རྫས་རྒྱ་ལི་གི་ང་སེམས་ཕམ་ཐུབ་ལ་མ་རེད་ཤ་ཉེ་དགའ་དགའ་གི་ཨོ་ཧོ། ང་པད་མ་དབང་ཆེན་ལ་ཕོ་བ་ནང་ན་སྙིང་རྡ་ས་ལ་རྫོགས་དགོས་ན་ཤ་ཉེ་དགའ་དགའ་གི་ཞང་ཐང་ནག་ཅོག་གི་རྟ་རྒྱུག་ས་ས་འུ། དེ་ན་རྟ་2000་རེ་ཟིག་རྒྱག་གི་ཆོག་རེད། དེ་ནས་མོ་རེ་རེ་གཉིས་རེ་ཟིག་ཆུ་རྫས་དེ་ངར་ཆུ་བུད་ནི་དགོས་རེད་འདུག་ཧ་ཧ་ངོ་མ་རྫོགས་ནི། ང་མེད་ནོ་ང་ལྷོ་ཉག་ནི་ངོ་ང་ལ་ནོ་ཧོན་རེ་མི་ནོ་ནོ་རོ་ར། ཤ་ཉེ་དགའ་དགའ་གི་ཆུ་དག་གི་དོ་ཁུར་ཙིག་རྒྱབ་ཤོག་ཁོ་ལ་དོ་ཁུར་ཙིག་རྒྱག་རོགས་གྱིས་ཚེ་རིང་དུ་ཤོག་འཇོག་གི་ཨོ་ཧོ། ཚེ་རིང་དུ་ཤོག་འཇོག་གི་ཁོ་གི་ཅ་ལག་འདྲ་མི་འདྲ་བཙོང་འོང་མ་རེད། ཁོ་ང་ཚོ་ཨ་རོ་བུ་བ་ཚང་གི་མི་རེད། ཤ་ཉེ་དགའ་དགའ་གི་ཚེ་རིང་དུ་ཤོག་འཇོག་གི། ཁྱེད་ཚོ་ཁྲི་300་ས་འུ་ཚོ་གསར་པོ་ཡིན་ཚོ་འགྲོ་མ་འདུག་ཤ་ཉེ་དགའ་དགའ་གི་ཆ་ཕིང་རེད་འདུག་ཁྲི་300་ཟེར་གྱིན་གི་ལྷ་ས་གྲོང་ཁྱེར་ནས་ད་ར་ས་འབུ་གྲོང་སྙིང་འགྲོ་འགྲོ་བིན་ཧོ་རེད། ལྷ་ངོ་མ་རྫོགས་ནས། ཁྲི་100་རེ་ས་མིན་ནས་ཁང་པ་ཉོ་འདུག་འཇོག་མ་རེད་ཡ། དེ་ནས་ཁྲི་300་ཡིན་ཚོ་སོང་དེ་ཆ་ཕིང་རེད་འདུག་ཤ་ཉེ་དགའ་དགའ་གི་དོ་ཁུར་རེ་རེ་རྒྱག་ཡོད་རོགས་གྱིས་ཁོ་ལ་ཚེ་རིང་དུ་ཤོག་འཇོག་གི་ཨོ་ཧོ། ཨེ་ནོ་ཨེ་ནོ་ཡང་ཨོ་ཐ་མ་ཨང་ནོ། ཤ་པ་གོ་བ་ག་ར་ཆོ་མོ་ཡག་པོ་རེད་བསམ་བློ་ཡག་པོ་རེད། ལྷ་ངོ་མ་རྫོགས་ནས། ཡ་ཡ་ཨ་ནི་ཡིན་ཐུ། ཁ་སྐད་གྲ་མ་མ་ད་དེ་ཤ་ཉེ་དགའ་དགའ་ཚོང་འདུ་རྒྱག་དགོས་དྲན་ཤོག་མ་ཡག་པོ་རེད་ལྷ་ཧྲ་པོ། ཡ་ཡ་མེ་ཏོག་ཁྱོད་མེ་ཡིན་འདུག་ཡ། ཨ་ཤ་ཉེ་ཆོག་གི་ཅ་ཡིན་འདུག་ས་ད་ནི། ཨ་རོགས་མུ་མ་ས་ནི་ནུ་ལ་ལི་ཡོང་ང་ཕེ། ཤ་ཉེ་དགའ་དགའ་ཡ་ཏུ་ལོ་རེ་ལོང་གོ་རེ་ཚེ་རིང་དུ་ཤོག་རྒྱུ་ཨོ་ཧོ། ང་ཚོ་ཨོ་མ་ལྷ་ལ་ཨིན་ལོ་མི་ནོ་མ་ལྷ། ཤ་ཉེ་དགའ་དགའ་གི་ཕ་ནང་ལ་དོ་ཁུར་རྒྱག་རོགས་གྱིས་ཡིད་ཡག་པོ་ཡོང་ཁོ་ད། ཁོ་གང་དུ་ཤོག་ང་ཚོ་ཨོ་མ་ལྷ་ལ་མཚོ་མོ་མི་ནོ་མ་ལྷ། མཚོ་མོ་པད་མ་བ་ནི་མཚོ་མོ་མེད་ན་ཨོ་རི། ང་ཚོ་ཨོ་མ་ལྷ་ལ་ཨ་ར་མི་ནོ་མ་ལྷ། ཨ་ར་མི་ཤང་ཨུ་མོ་ཨ་ར་མེད་ན་ཨོ་རི། ཤ་ཉེ་དགའ་དགའ་གི་དགའ་བསུ་ཆེ། ལྷ། ཕོ་ས་ཁྱིམ་ཚ་དོ་གོར་ཡིན་དུང་གི་ཟླ་ཆོག་ལ་ཤ་ཉེ་དགའ་དགའ་ལྷ་ད། རྐང་འགྲོ་རྒྱག་རོགས་གྱིས་ཚེ་རིང་དུ་ཤོག་འཇོག་གི་ལོ་རྒྱག་འཇོག་གི་ཨོ། ཕ་ནང་ཕོ་ས་དལ་རྐང་འགྲོ་རྒྱག་རོགས་གྱིས་ཚེ་རིང་འཇོག་གི། ཕོ་ས་ཁྱིམ་ཚ་རི་ད་གོར་ཚེ་ཡི་ཟླ་བོ་ཆོག་ལ་ཆོག་ཝང་ཧོང་མིན་འགྲོ་གྱིན་ན་ཤ་ཉེ་དགའ་དགའ་ཆོག་གི་གང་ག་རི་ཆེན་འདྲི་འདྲི་འཇོག་བསམ་ན་ནི་ལྷ། ངས་ཆོག་ཚ་པོ་སིང་གི་མ་དྲིན་ལྷ་ཆོག་རང་རང་ཚེ་ཡི་ཟླ་བོ་འགྲོ་གི་རེད་ཤ་ཉེ་དགའ་དགའ། ང་རང་མེ་ནོར་ཆུང་ལ་ངས་སྣུ་ལ་རེ་ལེན་ནི་ནོ། མེ་ནོར་ཆུང་སྣུ་མ་རེ་ལ་རེ་ལེན་ནི་ནོ་ཨ་ཧེ། ཤ་ཉེ་དགའ་དགའ་གི་ཨོ་ཧོ། ཁྱོད་གཉིས་ཀ་མི་ཡོང་ཨང་ཨང་ནི་རོ། ཤ་ཉེ་དགའ་དགའ་ང་ལ་ལྟོ་པ་ཡིད་ཆོག་དང་། ང་ཚོ་ཨུ་མ་ལྷ་ལ་མཚོ་མོ་མི་ནང་མ་ལྷ། མཚོ་མོ་ཨེ་མ། ཤ་ཉེ་དགའ་དགའ་ཆོག་ལ་ངས་ཙིག་རྫོ་བ་ཤ་ཉེ་དགའ་དགའ། ང་ཡིད་ཙིག་ཏུ་འདུང་ཤི་སོ་ཚོང་པོ་འུ་ནི་མ་ཕེ་འུ་ནི་ཕེ་ཛོ་ཤ་ཉེ་དགའ་དགའ་དེ་ཐུང་གོ། ལྷ་ངོ་མ་ཐུང་ནི་དེ་ང་ཆི་ཆོ་ད་ས་པོ་ཕེ་རོ། ནུ་ཧི་ནུ་ཧི། དེ་ཡིན་ད་ཙིག་ཐུང་གོ། མཚོ་མོ་འུ་ནི་མ་ཕེ་འུ་ནི་ཧ། མཚོ་མོ་ནོ་ཨ་མོ་འུ་ནི་ཧ། ཤ་ཉེ་དགའ་དགའ་ཆོག་ད་ཚོང་ལས་རྒྱག་གི་ཚོགས་ད་ཚེ་རིང་འཇོག་དེ་ནས་ང་གི་ཆོག་ལ་ཚོང་ལས་གི་ཐོག་ནས་སྐད་ཆ་ཡག་སོང་ལ་བཤད། ཡ་ཡ་ཡ། ད་ང་གི་ཆེན་པོ་ཆ་བཤད་ཤི་ལ་མ་ཆོག་གི་ཚད་དུ་ར་ངེད་གེ་འདྲ་འདྲ་རེད་ཡིན། ཤ་ཉེ་དགའ་དགའ་ང་ལ་ལག་པ་གཉིས་སོང་རོགས་རེད། ཆོག་ལ་ལག་པ་གཉིས་སོང་རེད། དེ་ནས་འདྲ་འདྲ་རེད། ཡ་ས་པོ་མ་ཆ་བཤད་ཤི་ལ་མ་རེད། ད་ང་གི་ཉམས་མྱོང་ཐུག་ངས་སྐད་ཆ་ཡག་སོང་ལ་བཤད་ཨོ་ཧོ། ཡ་ཡ་མེ་ནོ། སྐད་ཆ་འདྲ་ད་སང་ན་ཡག་པོ་ཉུང་། ཨ་ནི། ཨོ་ཧོ། ཡ་ཡ། ཁ་ཙ་ཁྱོད་དུ་ཕ་གཉིས་སོང་སོ་རྫོང་མ་འདུག་ཆ་ཕིང་མ། མི་ཆ་གི་རྫོང་དུ་ཁ་ལ་ཡག་པོ་ཉན་དགོས་རེད། དེ་ནས་ཆོག་ཅིག་པྲོག་གི་རྒྱུ་རེད། ཨོ་ཧོ་ཆོག་ལོ་ཆུང་ང་། ཡ་ཡ། དེ་ནས་ཙག་ཚ་དུ་ཕ་གཉིས་སོང་སོ་ཟེར་ཏེ་དུ་ཆ་ཕིང་དགོས་ར་གི་དོག་ཟེར་ཏེ། ཡ་ཡ་མེ་ནོ། ཨོ་ཧོ། ཡ་ཡ། དེ་ནས། དེ་ནས་ཆོག་གོ་ཟེར་ནས་ཁྱེད་རང་ཉོ་དགོས་ན་ང་ལ་ཟུག་གོ་ར་ཉོ་རོགས་བི། ཡ་ཡ། དེ་ནས་ང་ནོ་ནོ་ནི་ཨ། ཤ་ཉེ་དགའ་དགའ་བུ་ཨ་ཆོག་གི་རིག་གི་རེ་ར་ཟེར་འདུག་ཡ་ཡ་མེ་ནོ། ཁྱེད་རང་གིས་ངའི་བ་ལ་ཕྱིན་མེད་པ་འདྲ། ང་ཚོ་ཕ་ཡུལ་འདི་ནི་ངོ་མ་བཙན་ལ་ཕྱིན་མེད། སློབ་གྲྭ་ཆེ་ཡ་ད་ཤེས་ཧྲེང་པེ་དེ་རེ་ཧོན་ཏོ་རེ་བྱུང་དུས། 他们在干啥？天天晚上这样的他妈的干啥？父母培养了你十几年的，国家培养了你十几年的，回来天天打游戏，啥都屁都不干。ཚོང་ནས་ཤེས་ཁམས་པོ་ཅིག་རེད། 还觉得很牛逼 རེད། 我大学毕业的，我会写这里，有个屁用啊！都不敢出去 རེད། ཁ་སྡུག་པོ་རེད་མི་དེ་ཚོ་ངོ་མ་རྫོགས་ནས། ཁྱོད་སྒོ་རྩ་འགྲོ་རྒྱུག་ཙིག་ཙིག་ཁ་སློབ་གྲྭ་འགྲོ་འགྲོ་ལོ་མང་པོ་འདི་འདྲ་གཏོང་འདི་འདྲ་གཏོང་ཐོག་བ་ཆེ་དེ་ཕ་ཡུལ་ཙམ་ཨ་རོགས་བི་རྡོག་རྒྱུ་དེ་མདོག་རྒྱུ་ཆེ་བོ་རེད་འདུག་ཚོང་རྒྱག་གི་རེད། ཤ་ཉེ་ག་ག་ཨོ། འགྲོ་གི་རེད། རྒྱུག་གི་རེད། རྩེ་གི་རེད། ཨོ། ཡ་ཡ། 我高中毕业的是，觉得很牛逼的，会打个会写个字有屁用啊！失败他一两个30岁都不存在啊，没有失败那我没成功像你。 ཡིན་ན་ཡང་མདང་དེ་རིང་ཁ་སང་ལས་ཀ་ལས་དགོས་ལས་རྒྱུ་མི་གདའ། ལས་ཀ་ལས་རྒྱུ་ནི་ང་པད་མ་རང་གི་ཁྲི་སྟོང་ཕྲག་རེ་གཉིས་གཉིས་སོང་ཙང་དངུལ་རེ་མྱོང་ཐོག་མྱོང་པ་ན་ན་པ་ཚོགས་འདུག་མ་འོངས་པ་ཆེ་གེ་སུར་ལྟ་གི་རེད་ཟེར་ན་པད་མ་དབང་ཆེན་ལྟ་གི་འདུག་རེད། མི་རེ་ཚང་ཡོང་ཆེ་ཤི་རེད་འདུག་རྫོགས་ཤི་མ་རེད་འོ། ང་པད་མ་དབང་ཆེན་མི་ལི་དུར་ཆེ་ཚོགས་དོ། ང་མིག་དཔེ་ལྟ་རྒྱུ་འོ་མ་ཤ་ཉེ་གི་ད་ལ། རྒྱ་ཡི་དུ་དུ་ལའོ་ལེ་དུ་ཆེ་ཚོགས་དེ་རེད་འདུག་ང་། དེ་རིང་ཁ་སང་། ཡིན་ན་ཡང་ལས་ཀ་ལས་ཧུ་བཙན་འཛུལ་མི་མགོ་སྐོར་མི་ཤ་ཉེ་གི་ད་ལ། ཅ་ལག་བཙོང་ཧུ་ཤ་ཉེ་གི་ད། གཙང་ཆུ་ཐང་པོ་གཙང་ཆུ་ཐང་པོ་དོ་ནི་ངས་གཙང་ཆུ་ཐང་པོ་དངུལ་ཆེན་ཧུ་མི་ཤ་ཉེ་གི་ད་ལ། ཆེན་དེ་ད་རེ་མྱོང་ནས་སུ་ཆེན་དེ་འདུག་སུ་གི་རེ་མྱོང་ནས་ཤ་ཉེ་གི་ད་ངས་ཅ་ལག་བཙོང་ནས་ཅུ་ཀྲ་ཁྲ་རྒྱ་རེད། ཀྲ་ཅུ་རོ་བོ་ཤན་ཙེ་གང་དུ་ཧྲི་ཅིན་རེད་ལ། 牛逼哄哄的是 ཤ་ཉེ་གི་ག 牛逼哄哄 འུ་རེད། 你喜欢也就这个样子，你不喜欢这个样子。哦，还是那个话，你被领导骂了，你被老婆骂了，心里不舒服来这里，你撒野好不好啊？随便撒，在我这里你说几句没事，这就是我。 ལྷ། 我叫白马王亲，来自西藏。 ལྷ་ངུ་བདུན་ནི་ཤ་ཉེ་ག་ག་གེ་དོ། 你差评的。 ང་所有的账号加起来，现在我们公司25个账号的， ལྷ་ངུ་བདུན་ནི། 他们喜欢我的这个性格才点了关注的。 ལྷ་我做不了兄弟们。 ལྷ་ངུ་བདུན་ནི། མེ་ཏོག་ཨ་ནི་ཞིག་ཐུགས་རྗེ་ཆེ། ང་འབུ་སྲིན་ཙེ་དམངས་སུ་གནང་རོགས་ལ། ཤ་ཉེ་ག་ག། 我说我不赚钱就那是撒谎的 ཤ་ཉེ་འོ། ངས་ཤ་ཉེ་ཆོག་རྫོགས་ཨ། ཁྲི་300 དུ་ཆེན་པོ་ཆ་མ་ཤ་ཉེ་ཆོག་དེ་རིང་ཁ་སང་གྲོང་ཁྱེར་སྤངས་ནས་འབུ་གྲོང་མ་འགྲོ་ནས་འགྲོ་འདུག་རེད། ཁྲི་300 ཙམ་པོ་གྱིས། མི་ཐམས་ཅད་དོ་འོ། ལྷ་སར་ཁང་པ་ཉོ་དགོས་རྒྱུ་ཁྲི་100 བཏང་མིན་ཁང་པ་ཉོ་རྒྱུ་མ་ཆོག་ལྷ་ནི་མི་ཚོ་ནི། ཁྲི་300 དུ་ཆེན་པོ་ཡིན་དྲིན་མ་འདང་མི་སྲིད། ཆེ་ས་ཆེན་པོ་མ་རེད། དུ་ཇ་དུང་ཡིན་ཟེར་རེད། ཨོ་ཧོ། ཡ་ཡ་དེ་ནི་ཡ་ཡ་པད་མ། ནི་ངས་ཉོ་ཡ་མ་ནི་ཉོ་ཐ་བློ་ལ་ནི་ནི་ནོར་ནོར་ནི་ཨོ་ང་། ཡ་ཤ་ཉེ་ག་ག། 大话不讲是，文明讲解是。 ཡ་ཤ་ཉེ་ག་ག། ལ་ཆང་དྲག་ནི་ཨོ། ང་ངམ་ཚོ་མོ་ཨེ་ཨ་ཤི་ནི་ལིང་ཚོ་ཆེན་ནི་ལིང་ཨོ། ཤ་ཉེ་ག་ག་ད་ལོ་ཆི་ལིང་གོ་ཤི་ཡ་ཚེ་རིང་རྒྱོ། ཆུ་ད་ན་ལེ་མེ་ཇང་དུ་ད་ཆུ་ལ་ཚེ་ཡི་འུ་དུ་ལེ་མེ་ཇང་མ་ནི་དེ་ནི་ཆུ་གི་ཆེ་བི་གུ་ཤི་ཡ། ངས་ཙོ་དོ་གོ་མི་ཡ་ག་ཤ་ཉེ་ག་ག་མ་ཁེན་ཛ་རུ་ཇོ། ཨོ་ཨོ་མ་སོ། ཨུ་ཡེ་ཨོ། ཨོ་ཨོ་མ་སོ། ཨུ་ངེ་ཧུ། ཨོ་ཨོ་མ་སོ། ཁྱེད་ཚོ་རིག་གི་ད་དོག་ཚོ། ཨུ་མ་སོ་ཨུ་ངེ་ཉུ་ཨུ་ལ་ཉུ་ལོ་ལེ་ཅ་ལ་ཧེ་ཡ་ཧེ། ཁྱོད་མ་ཁེན་ཛ་རི་ཁོ་རེ། ཤ་ངུ་མ་དུ། ཁ་གི་ཡིན་དོག་དུ་རོག་ནི། ཁ་གི་དོག་ཡིན་དོག་རོག་ནི། འདི་ཉི་མ་ཐ་སྙད་ནང་དུ་ནུ་ནུ་ར། ཤ་ཉེ་ག་ག་གི་ཁྱོད་ཚོ་གི་ང་ལ་关注 རྒྱོབ་གོ་དོ་ཁུར་རྒྱོབ་གོ་ཤ་ཉེ་ག་ག་གི་ཨོ་ཧོ། ཁྱོད་ཚོ་གི་ང་ལ་དོ་ཁུར་མི་རྒྱག་དུས་ག་རེ་ཡིན་ནུ་དྲིས་ང་སེམས་པ་དགའ་པོ་མི་གདའ། ཤ་ཉེ་ག་ག་གི་ང་ལ་དོ་ཁུར་རྒྱོབ་གོ་ཚེ་རིང་རྒྱོབ་གི་ཨོ་ཧོ། ཁོ་ལ་དོ་ཁུར་ཅིག་རྒྱག་རོགས་གྱིས་ཚེ་རིང་རྒྱོབ་གི། ཁོ་མོ་ཁ་ཆེ་འགྲོ་ནི་མི་གདའ་དེ་ཚེ་རིང་རྒྱོབ་གི་ཚོང་ལས་རྒྱག་བསམ་སེམས་གདའ། ཚོང་ལས་རྒྱག་མི་གདའ་ན་མི་ལ་ང་དགའ་པོ་ཡོད། དགའ་པོ་ཞེ་དྲག་བཟོ་ངས། ཤ་ཉེ་ག་ག་གེ་དོ་ཚེ་རིང་རྒྱོབ་གེ་དོ་ཨོ། ཨ་ནི་ཉེ་ཚོ་ཉེ་ཉེ་མེ་ནོ། ང་ལ་ནོ་ཧན་མ་བའི་ཐ་སྙད་ནོ་ཧན་ཉེ་རོ་མུ་རེ་མི་ན་ན་མ། གོར་ཆམ་ཐོག་གི་ས་ཆ་ལ་ཧྲི་ཏི་ཏེན་ཆི་ད་ལ་ང་ཚོ་ཨ་རོ་བུ་པ་ཚང་གི་འཐུང་ཆུ་ད་ཚོ། ངི་ཐང་ནི་རོ་རེ་ལེ་ནི་ཐང་ནི་མི་ན། ཆ་རི་གི་རེ་དེ་ཐང་ན་མི་རི། ཆམ་ཐོག་གི་ཧྲི་ཏི་ཏེན་ཆི་ད་ལ་ང་གི་ཨ་རོ་བུ་པ་ཚང་གི་འཐུང་ཆུ་ག་ནི་འཐུང་གོ་ན་ག་ནི་འཐུང་མི་མ་བི་ནི་ཞོག་གོ་ཟེ་ལེན་དུས་ཆི་ཚོ་དེ་རོ་ལ་མི་རི་ཆ་རི་ཤ་ཉེ་ག་ག། ལྷང་། ཉི་ཡའོ་བཞི་པའི་དབང་མང་སི་ཤ་ཉེ་ག་ག་ཐེ་དོང་ནང་བཞི་པའི་དབང་དུ་རྒྱ་མ་ངོ་ཚང་གི་མི་ནི་ཁྲི་ ཁྱི་རྒྱ་ཚོ་རེ་རེ་ས་ཁྱི་ཐད་གཏོང་ནང་ནས་རྒྱག་མི་འཇུག་རེད། འོ་རེད། ཚོང་ཁང་གི་མིང་ཆི་ཟེར་ད་དེའི་ཚོང་ཁང་དེ་ལ། ཆི་ཟེར་ན་ཧོང་། ནོར་བཟང་ཚང་ཟེར་ད། ནོར་བཟང་ཚང་ཟེར་ན་ནོར་བཟང་ཚང་། ནོར་བཟང་ཚང་ཟེར་ད་ཚོ་གི་ཤ་ཉེ་དགའ་དགའ་ཆབ་མདོ་གི་ང་དེབ་ཚོང་ཚ་ཚོང་རིང་དུ་མ་ཆབ་མདོ་གི་མགོ་ལ་བཏང་དུ་མ་དེ་ལ་ངས་ད་ད་དེ་ཧང་ཅང་ཤ་ཉེ་དགའ་དགའ་ཨོ་ཧོ། ཆ་ཕིང་རི་དུ། ཚོང་ཁང་ནང་ཆ་ད་ནས་ལི་ཅི་གོ་ཅི་དུ་མི་རི་བས་དེ་དེ་ནི་ཁོ་གི་ལས་ཀ་ཡག་པོ་མ་མཐོང་ཁོ་ལ་ནི་ཚད་ལེན་ཡོད་གོ་རི་ལས་ཤ་ཉེ་གི་མ་ནས་ལ། ལས་ཀ་ཡག་པོ་ལས་དགོས་རེད་མི་འདི་ཆ་ཕིང་རི་དུ། ཉ་ཡ་པེ་ནོ་ཨ་ནི་ཉེ་ཐུ་ཉེ་ཉེ་ང་མེ་ན་ནི་མ་ནང་ནི་ཨ་ནི་ཉེ་ཐུ་ཉེ་ཉེ། ཀུན་ས་ཆ་ས་གང་དི་ཁོ་རེ་ཀུན་ས་ཏོ་ད་ད། ཨ་ན་མེ་ན་ཉ་ན་རེ་འུ། ཆ་ཉེ་ག་ག་གེ་150་ས་ཕ་ཆི་ཁོ་ཨོ་ཆེ་ཉེ་ག་གེ་ང་པེ་ཐོང་ལ་དགའ་པོ་ཡོད་མི་ཐམས་ཅད་གི་ཀུན་ས་ཐིག་དྲང་ཡོད། ཁོ་ད་ན་རྡོ་ཤི་ཆེན་ཚེ་ཤོག་དུས་ར་ད་ན་མ་ད་ནི། ཁོ་རྡོ་ཤི་ཆེན། ཨོ་ལོ། ཁྱོད་མོ་ཁྱིམ་ཚང་རིག་གོ་རེད། ད་རྒྱ་ཞྭ་མ་ཁ་ཡེར་ཁྱོད་སྒོར་མོ་འདྲ་ར་དེ་དུས་ཤ་ཉེ་ག་ག་ཇོ་ཇེ། ཁྱོད་ཆ་རིག་དེ་དོ་གོ་རེད་ཇེ་ང་ཙ་ལ་མི་འདོང་འདོང་འདྲ་ཤ་ཉེ་ག་ག་ཇོ། ང་རི་པ་སུ་འཇུ་དུ་ཀོ་མ་མི་རིག་པའི་ད་ཁྱོད་ཆ་འགྲོ། རི་པ་སུ་ཀོ་མ་མི་རིག་དེ་དུས་ཤ་ཉེ་ག་ག་ང་ཀ་འཇོར་ཐོག་ས་འགྲོ་འདུག་ལེན་དུས་ངའི་ཆ་ལ་འགྲོ་འདུག་ལེན་དུས་དེ་ནི་ཟ་མ་ཡག་པོ་ཟ་འདུག་གོ་ཟ་འདུག་ལ་མི་ད་དེ་གོ་རེད། ཚོང་ལས་རྒྱག་ལས་ཀ་ལས་དུ་དུ་ཚུགས་དེ་སེ་ལས་ཀྱང་གོང་ནས་དེ་ནི་ཟ་མ་ཆེ་ག་ས་ག་ག་བའི་ཉིན་ནི་གོ་ནས་དེ་ནི་བ་དམ་ད་དེ་ཤ་ཉེ་ག་ག་ཨ། དེ་ཚོ་ཆོག་གི་འདུག་ད། ཕེ་གང་ག་ལ་ཤུང་དུས་སི་བུ་ཡོ་ཧྲོ་ལྟ་བ་སི། བུ་ཡོ་ཧྲོ་ལྟ་བ་སི་ངས་ཁྱོད་ལྟ་བ་ཟེར་གི་ནི་ཤུང་དུས་གེ་ལྷང་གི་མི་ཚུགས་ནི། ང་ཆི་དྲོད་རེད་དེ་ནི་ང་པད་མ་དབང་ཆེན་སྙིང་སྟོབས། ང་པད་མ་དབང་ཆེན་ལས་ཀ་ལས་ལོག་ལྟ་བ་ཧྲོ་དེ་ལས་འདྲ་འོ་རིག་ཆེན་ནི་ཚེ་རིང་དུ་ཤོག་ཅེ་གེ་དགོངས་པ་ཚང་མ་འདུག་ནུ་མ་འདུག་ཨོ། དེ་ཆ་བི་དུ་ཅམ་ད་དེ་ཆེ་བི་གི་ད་དུ་ངས། དེ་ང་ཏི་ཏི་གོ་བི་དུ་ཅམ་ད་དུ། ཆ་འདི་ཕེ་ཚོ་ཁྱོད་ཆ་འགྲོ་འདུག་གོ་དོ་ཤུ་ཆུ་ཡིན། ཕྱི་རྒྱལ་ལ་ང་ག་ང་ཚོ་ཨ་རོ་བ་བ་ཚང་གི་ཕོ་གསར་ཐམས་ཅད་ལ་ཤ་ཉེ་ག་ག་ཅིག་གི་རྒྱ་རི་གཏོང་མི་དགོས་ཟེར་བ་ལས། མོ་གི་ཚར་ཕྱི་རྒྱལ་ལ། མོ་གི་ཚར་ཕྱི་རྒྱལ་ལ་རྒྱ་རི་གཏོང་ནས་རྒྱབ་གི་ད་ན་ང་ཕྱི་རྒྱལ་ལ་པ་ར་ད། ཕ་མར་རྒྱ་རི་གཏོང་མ་ལ་ཅི། ཧ་གོ་དེ་ཚོ། འོ་ཡོ། ཁ་ཐེར་ལས་དུ་ར་པ་སུ་ཀོ་ཨམ་སི་མི་དེ་རིབ་དེ་ཚོ་ཤ་ཉེ་ག་ག་ང་ཀ་འཇོར་ཐོག་ས་འགྲོ་འདུག་ལེན་དུས་ངའི་ཆ་ལ་འགྲོ་འདུག་ལེན་དུས་དེ་ནི་ཟ་མ་ཡག་པོ་ཟ་འདུག་གོ་ཟ་འདུག་ལ་མི་ད་དེ་ཁོ་རེད། ཚོང་ལས་རྒྱག་ལས་ཀ་ལས་དུ་དུ་ཚུགས་དེ་སེ་ལས་ཀྱང་གོང་ནས་དེ་ནི་ཟ་མ་ཆེ་ག་ས་ག་ག་བའི་ཉིན་ནི་གོ་ནས་དེ་ནི་བ་དམ་ད་དེ་ཤ་ཉེ་ག་ག་ཨ། དེ་ཚོ་ཆོག་གི་འདུག་ད། ཕེ་གང་ག་ལ་ཤུང་དུས་སི་བུ་ཡོ་ཧྲོ་ལྟ་བ་སི། བུ་ཡོ་ཧྲོ་ལྟ་བ་སི་ངས་ཁྱོད་ལྟ་བ་ཟེར་གི་ནི་ཤུང་དུས་གེ་ལྷང་གི་མི་ཚུགས་ནི། ང་ཆི་དྲོད་རེད་དེ་ནི་ང་པད་མ་དབང་ཆེན་སྙིང་སྟོབས། ང་པད་མ་དབང་ཆེན་ལས་ཀ་ལས་ལོག་ལྟ་བ་ཧྲོ་དེ་ལས་འདྲ་འོ་རིག་ཆེན་ནི་ཚེ་རིང་དུ་ཤོག་ཅེ་གེ་དགོངས་པ་ཚང་མ་འདུག་ནུ་མ་འདུག་ཨོ། དེ་ཆ་བི་དུ་ཅམ་ད་དེ་ཆེ་བི་གི་ད་དུ་ངས། དེ་ང་ཏི་ཏི་གོ་བི་དུ་ཅམ་ད་དུ། ཆ་འདི་ཕེ་ཚོ་ཁྱོད་ཆ་འགྲོ་འདུག་གོ་དོ་ཤུ་ཆུ་ཡིན། ཕྱི་རྒྱལ་ལ་ང་ག་ང་ཚོ་ཨ་རོ་བ་བ་ཚང་གི་ཕོ་གསར་ཐམས་ཅད་ལ་ཤ་ཉེ་ག་ག་ཅིག་གི་རྒྱ་རི་གཏོང་མི་དགོས་ཟེར་བ་ལས། མོ་གི་ཚར་ཕྱི་རྒྱལ་ལ། མོ་གི་ཚར་ཕྱི་རྒྱལ་ལ་རྒྱ་རི་གཏོང་ནས་རྒྱབ་གི་ད་ན་ང་ཕྱི་རྒྱལ་ལ་པ་ར་ད། ཕ་མར་རྒྱ་རི་གཏོང་མ་ལ་ཅི། ཧ་གོ་དེ་ཚོ། འོ་ཡོ། ཧ་གོ་དེ་ཚོ། འདོག་གི་མི་ལ་ཅི་འདོག་གི་མི་ཀུ་ཅི་ཀྲི་ག་གི། ས་ས་ར་ར་ཏོ་མགོ་ཁྲ་ཅན། ངས་ལྟ་བ་ཤེས་འདུག་མ་ཡིན། ལྟ་བ་དུ་ངས་ཤེས་འདུག་མ་ཡིན། ང་པད་མ་དབང་ཆེན་དུ་སྐད་ཆ་འདི་ཤེས་འདི་བཟོ་དགོས་ན་དུ་ཅིག་ལྟ་བ་ཤེས་དེ་འདྲ་ད། ཤ་ཉེ་སྐད་དུ་དེ་ནི་ཆེ་གེ་ནུ་མ་འདུག་དེ་ནི་ཁོག་ཆ་བཟོ་གི་དོ། ང་པད་མ་དབང་ཆེན་གི་ཆ་བཟོ་གི་ད་ད་སྙིང་སྟོབས་སྤོབས་པ་འདྲ་བཟོ་གི་དུ་ཤ་ཉེ་སྐད་དུ་དེ་ནི་ཆེ་གེ་ལྟ་བ་ཤེས་དེ་འདྲ་ད། དེ་ངས་ལྟ་བ་ཤེས་འདུག་ལ་མ་ཡིན་ཤ་ཉེ་སྐད་དུ། ཆེ་གེ་ནུ་མ་འདུག་དུ་ཆ་ཕིང་གི་རུ་དེ་ནི་ཐོག་མཛད་དེ། མི་རེ་གཉིས་ཀྱི་ཤ་ཉེ་སྐད་དུ་ང་ལ་ལྟ་ན་ཅིག་རྒྱག་འདུག་ད། ཁྱེད་ཀྱིས་ཟ་ཟ་འདྲ་གི། ཨ་ཁོ་རེ། ཀུ་ཅི་ཁྲི་ཀ་དེ་ཁོ་པ་ཟེ་མཉམ་དུ་ཅིག་ལིང་ཆ་གཏོང་ད་ཨ་མ་ད་ཐོག་ལེན་མ་ཁོ་ཐད་གཏོང་ནང་ད་ཐོག་ལེན་མ་ཆ་གཏོང་ད་ཨ་མ། མི་ངའི་ད་ཐོག་ཐད་གཏོང་ནང་ལེན་མ། ང་པད་མ་དབང་ཆེན་མཛད་ལས་ཚུ་ཤ་ཉེ་སྐད་དོ་ཆ་མཛད་ལས་ཤིག་ན། ང་ཚོ་ཨ་རོ་བོད་པ་ཚང་གི་མི་གི་རྒྱ་རི་མཛུབ་མོ་གཏོང་མང་མཛད་འུ་ཤ་ཉེ་སྐད་དོ། རྒྱ་རི་མཛུབ་མོ་གཏོང་འདུག་མི་དེ་ཚོ་དུད་འགྲོ་རེད་ཤ་ཉེ་སྐད་དོ། ཨོ་ཧོ། དུད་འགྲོ་གི་མི་ཚོ་རྒྱ་རི་མཛུབ་མོ་གཏོང་འདུག་མ་རེད། དུད་འགྲོ་གི་ད་རུང་རྒན་ཚད་མ་གཏོགས་རྒྱ་རི་མཛུབ་མོ་གཏོང་འདུག་མ་རེད་ཤ་ཉེ་སྐད། ལྷ་ངོ་མ་ཚུགས་ནི། དེ་ཁྱབ་པའི་ནི་འདུག་རྒྱ་རི་མཛུབ་མོ་གཏོང་དེ། ཧ་ཧ་ཤོག་ས་ལ་ཟི་ཤ་ཉེ་དགའ་དགའ། དགེ་དགོས་རེད་འདུག་ཆ་ནོ་དགེ་དགོས་རེད་ལྷ། ཕ་དགེ་དགོས་རེད། ཀྲེ་ཐེ་ཤང་ང་ཧྲིན་ཟི་ཤ་ཉེ་དགའ་དགའ། དེ་མ་ངུ་པོ་འདུག་གི་དུ་ཐེ་ཤང་ང་ཧྲིན་དོ་ཆ་ཚོ་ད་གི་ཇོ་མ་ཁེམ་ཚ་རེད་ཇོ། ལྷ། ཟ་འདང་ནག་ཅི་ཁ་ལ་ད་རླུང་ལྷ་ཁ་གི་གཟུགས་མ་དེ་ང་ཆོག་ཆ་འགྲོ་གི་ནི་ཧྥི་ཅི་རི་མ་ ཁ་ཉེ་ག་ག་ཆ་རི་ཇུ་ཞང་ཐང་ནག་ཅི་ཁ་ལ་མ་ཅ་ལི། ཞང་ཐང་ནག་ཅི་ཛོ་ན་ང་ཕ་ཡུལ་གཉིས་པ་རེད། ཞང་ཐང་ནག་ཅོ་ལ་ང་ཐང་མ་ཏི་པ་ལ་སོང་ཚ་ལི་ཤ་ཉེ་ག་ག་ཞང་ཐང་ནག་ཅོ་ང་གི་ཕ་ཡུལ་ཡིན་ཟེར་ན་མི་ཆོག་རྒྱུ་ཆེ་བ་མ་རེད། དེ་ནས་ཆུ་ད་ན་མ་ཅ་ལི་ཆ་རེད། མི་ཁེ་ཚ་རེད་གི་ཆོག་ཞང་མ་ཡ་སོང་ལ་ཅེ་རྒྱ་ལེན་འདྲ་གྲོ་ལེན་འདྲ་དེ་ཞང་ཐང་ནག་ཅོར་ཅ་ཧ་མ་ད་འདྲ་ཛོ། ཆུང་ཁ་བའི་ཅེ་རི་མ་ལ་འཇོག་འདུག་དེ་ང་གྲགས་ས་ཚོད་ནི་དེ་ནས་ཆ་པིང་གིར་དོག་ཟེར་དེ། ལས་ཀ་ལས་དགོས་ཚོང་ལས་རྒྱག་དགོས་ཧྲག་སུ་ལྟོ་དེ་ཆ་དེ་ན་དྲག་རེད། ཨོ་ཧོ། ཧྲ་པོ་ཁྱོ། ཧོ་ཡ་པེ་ཛོ། ཨོ་ཡ་པེ་ཛོ་ང་རིན་ཆེན་ཐུགས་རྗེ་ཆེ། ངོ་མ་གློག་བརྙན་ཡག་པོ་གནང་དུས་རབ་དང་རིམ་པ་ཚོང་ལས་མཐོང་ནི་ནི་སྤྱི་ཚོགས་འགྲོ་སྟངས་མཐོང་ནི་ནི་ངོ་མ་མི་མཐོང་ལ་ཨེ་ཅག་ཡག་པོ་ན་ན་ཨེ་བ་འོ་ལེ་ཚོང་ལས་ན་ན་ཡ་ལ་ཧ་ན་ངོ་མ་ན། ཤ་ཉེ་ག་ག་ངས་ཛོ། ལྟ་བ་བུ་ཅང་སི་འོས་མིན་ཅང་རྒྱས་སི། དུ་ངས་ལྟ་བ་ཤེས་འདུག་མེད། ང་པད་མ་དབང་ཆེན་ཆུ་ཚོགས་དང་སྐད་ཆ་ཆེ་ཤེས་འདུག་ཆེན་པོ་མར་ཤེས་གི་དྲིན་ད་དེ། ང་པད་མ་དབང་ཆེན་གི་མི་གི་མཚན་ཉིད་ཟེར་ནས་འདྲ། མི་གི་ཕུགས་བསམ་ཟེར་ནས་འདྲ། མི་གི་སྙིང་སྟོབས་ཟེར་ནས་འདྲ། ང་པད་མ་དབང་ཆེན་དེ་འདྲ་འུ་ཚ་དེ་ཆུ་ཚོགས་དང་དེ་འདྲ་རེད་ཚ་དེ་མི་མང་པོ་ར་གི་ཆེན་པོ་མར་ཤེས་གི་དྲིན་ད། ཆེན་པོ་མར་ཤེས་འདུག་མེད། ང་རང་ཉིད་དང་འདྲ་བོ་རེད་ལན་དུ་འཇོག་མ། ཡག་པོ་འོང་ན་ཡག་པོ་མི་འདུག་བི་འདུག་མི་ཤེས་ངས། ལྷ། ང་ཡག་པོ་ཡིན་བཙོང་དུ་མ་མྱོང་སྤུན་ཟླ་ག་ག་གི་ཚེ་རིང་རྒྱུ་གི། ཨོ། ཡ་ཡིན། Thanks for watching.